ང་ཚོ་ཡ་ཡ་ལ་ནི་འགྲོ་དུས། རྣམ་པ་ཚོས་གོང་དུ་གཟིགས་པ་དེ་ནི་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆགས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་NITའམ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་བོད་སྐད་སྡེ་ཚན་གྱི་ཉམས་ཞིབ་འགན་འཛིན་ཨ་ཅཱརྱ་ཚུལ་ཁྲིམས་རྒྱ་མཚོ་ལགས་དང་། ཉམས་ཞིབ་འབྲེལ་མཐུད་པ་བཀྲ་ཤིས་བསྟན་འཛིན་ལགས་སུ་ལྟེ་གནས་ཁང་དེའི་འཕེལ་རིམ་ལོ་རྒྱུས་སྐོར་ལ་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ཟེར་དུས་ཙམ་ནས་ད་1642ནས་རྒྱལ་ཁབ་རྒྱལ་ཕྲན་བཙུགས་པ་ནས་བཟུང་ནས་རྣམ་རྒྱལ་ཌའི་ནེ་སི་ཊི་ཆགས་པ་རེད་བ་ལ། དེ་གི་མཚན་བྱང་གཅིག་སྦྱར་བ་བྱས་རྣམ་རྒྱལ། དེ་ནས་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ཟེར་དུས་དེ་ནས་རྣམ་རྒྱལ་ཌའི་ནེ་སི་ཊི་དེ་རེད། འབྲས་ལྗོངས་ཀྱི་རྣམ་རྒྱལ་ཌའི་ནེ་སི་ཊི་དེ་བོད་ཀྱི་ཆོས་དང་རིག་གཞུང་ད་ཁ་བྲལ་ཐབས་མེད་པ་ཅིག་ཆགས་འདུག་ཡོད་རེད། དེ་སོང་དེ་གི་དེ་ནས་ཁ་སོ་རེད། བོད་ཆེན་པོ་ཟེར་ནས་རེད། ག་རེ་ཟེར་ནས་དེ་གི་ཆོས་དང་རིག་གཞུང་དེ་བཙུགས་ཡ་གི་ཆེད་དུ་ད་ཨིན་ཇི་ནང་ལ་Tibetologist ཟེར་མཁན་དེ་དེ་བཙུགས་ཡ་ཆེད་དུ་དེ་འདྲའི་གི་ད་ལྟེ་གནས་དེ་ཆགས་པ་དེ་སོང་ཙང་ད་རྣམ་རྒྱལ་མདོར་བསྡུས་ཞུས་པ་ན་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ཟེར་ལབ་དེ་འདྲ། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་དཔེ་མཛོད་དེ་བཞིན་འབྲས་ལྗོངས་ཆོས་རྒྱལ་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་ཐུགས་ཀྱི་དགོངས་གཞི་ལ་བརྟེན་ནས། 1956ལོའི་ལོ་མཇུག་ཏུ་༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་རྣམ་གཉིས་རྒྱ་གར་དུ་སྟོན་པ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་སྟོན་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་པའི་སྐབས་ཏེ། 1957ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་འདིང་གནང་མཛད་པ་དང་། 1958ལོར་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་དབུ་འབྱེད་གནང་བའི་བོད་དང་ཧི་མ་ལ་ཡའི་ཉམས་ཞིབ་ལྟེ་གནས་ཁང་ཞིག་ཆགས་ཀྱི་འདུག། ད་དེ་དཔེ་མཛོད་དེ་ཐོག་མར་བཙུགས་ཡག་གི་ད་ལྟ་དགོངས་བཞེད་དེ་སུ་ལ་ཡོད་རེད་ཟེར་ན། འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ། ད་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ། ཁོང་ད་ལྟ་རྒྱལ་པོ་གཅིག་པུ་མ་རེད། དེའི་སྐབས་ལ་ཁོང་ད་ལྟ་དེ་རྒྱལ་སྲས་བླ་མ་ཟེར་དུས་སྒང་ལ་ཁོང་རིན་པོ་ཆེ་ཅིག་སྤྲུལ་པ་རེད། དེ་ཡང་བཀའ་བརྒྱུད་ཀྱི་ད་ལྟ་རིན་པོ་ཆེ་འདི་ནས་ཀྱི་སྤྲུལ་པ་རེད། དེའི་ལོ་རྒྱུས་ཡང་ཟུར་དུ་ཅིག་ཡོད་པ་རེད། གསན་ཡོད་ཀྱི་རེད། ད་འདི་བཙུགས་དགོས་རྒྱུ་མཚན་དེ་ག་རེ་ཟེར་ན་སྐབས་དེ་དུས་ད་1959ནས་ད་59ལ་དེ་དུས་ཚོད་དུས་འགྱུར་བྱུང་བ་རེད་བ། དེའི་སྐབས་ལ་རྒྱ་མི་དེ་ཡག་པོ་བྱེད་ས་མ་རེད། རྒྱ་མི་དེ་ཉེན་ཁ་འདུག། དེའི་ནང་ནས་དེ་འདྲ་ང་ཚོ་ནང་པའི་ཆོས་དང་རིག་གཞུང་དེ་ད་རྩ་མེད་ལ་འགྲོ་ས་རེད་བསམ་ནས་ཉེན་ཁ་ཆེན་པོ་ཞེ་པོ་ཞིག་གཟིགས་བསྡད་ཡོད་རེད། དེ་གཟིགས་པ་ནང་བཞིན་ད་དེ་སྐྱབས་ཡ་ལ་ད་དེ་འདྲས་ཞིག་བྱུང་བ་ཡིན་ན་འབྲས་ལྗོངས་ད་བོད་ནས་ཚུར་ཅིག་དུས་ས་ཐག་ཉེ་ཤོས་རེད་བ། དེ་ནས་དེ་འདྲས་ཚུར་ཚུར་ནས་ཡག་པོ་ཡོང་ས་རེད་ཟེར་ནས་དེ་འདྲས་དགོངས་བཞེད་ཁོ་རང་དགོངས་བཞེད་ཡོད་པ་ནང་བཞིན། འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་11པ་བཀྲ་ཤིས་ཁོང་གི་ཡབ། ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་ལགས་ནི་དེ་ད་ས་ཆ་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ས་ཆ་གསོལ་རས་ཞུས་པ་རེད། ཨ་ནི་ད་ལྟ་ང་ཚོས་འདི་བ་ཡོད་བཞིན་པ་གི་ས་ཆ་དེ་ཁོང་གིས་གནང་བ་རེད། ང་ཚོའི་ས་ཆ་དེ་རྒྱ་ཁྱོན་ལ་ཀི་ད་ལྟ་དེ་ས་རྒྱ་ཁྱོན་ཨེ་ཀར་20མ་ཟིན་ཙམ་ཡོད་རེད། 20ཆ་ཚང་ཡོད་མ་རེད་ཏེ། ཡར་རྒྱས་གོང་འཕེལ་ཟེར་མཁན་དེ་ཚགས་པར། དེ་ཚགས་པར་དེ་1962ཀྱི་ཚགས་པར་རེད་ཤག། ད་སྔ་པོ་རེད་བ་ལ། དེ་ད་ཚགས་པར་དེ་ག་དུས་ད་ནས་འགོ་བཙུགས་དེ་ཧ་གོ་མི་འདུག། བོད་ནང་ལ་རེད་ཤག། སྔོན་མ་ཡིན་ན་ཁོང་ཚོ་India Press ལབ་དེ་ནས་པར་བརྒྱབ་རེད། དེའི་ནང་ལོགས་ལ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཀྱི་ལོ་རྒྱུས་མདོར་བསྡུས་སུ་འདུག། ད་དེའི་ནང་ལོགས་ལ་ག་རེ་གསུངས་སོང་ན། འབྲས་ལྗོངས་ཆོས་རྒྱལ་གྱི་དཔལ་སྤྲུལ་རྣམ་རྒྱལ་ཞུ་མཁན་ཁོང་གིས་དེ་ནང་ལ་1954ནས་ཐུགས་བསམ་དཔེར་ན་བོད་ལ་འགྱུར་བ་ཆེན་པོ་ཅིག་ད་1950ནང་ལོགས་ལ་བོད་ཀྱི་ད་དེ་དཀའ་ངལ་དེ་འཕྲད་རེད་བ་ལ། 50ནང་ལོགས་ལ་49ལ་དམར་ཤོག་ཚུགས་རེད་བ་ལ། ཨོག་ཊོ་བར་ཏ་རིག་1ལ་49དེ་དེའི་གི་ད་རྒྱུ་འབྲས་དེ་ལ་བརྟེན་ད་བོད་ལ་ད་ཅིག་གི་ད་དེ་འགྱུར་བ་ཤུགས་ཆེན་པོ་ཐེབས་ས་རེད་བསམ་རེད་བ། དེ་ནས་ཁོང་གིས་དཔེ་མཛོད་ཁང་དེ་བཙུགས་ན་བསམ་ནས་ཐུགས་བསམ་དེ་འདྲས་འཁོར་བཞག། ད་འཁོར་ནས་ད་ལོ་55 56དེ་འདྲ་རེད་བ་ལ། འཁོར་ནས་དེ་ནས་དེ་འདྲའི་འདྲ་པོ་ཐུགས་བསམ་དེ་ནང་ལ་ཚགས་པར་དེ་ནང་ལ་དེ་འདྲ་བྲིས་བཞག། 54འདྲ་པོ་བྲིས་བཞག་རེད་བ། ད་56ལ་འདི་ད་ཁ་སང་ཨིན་ཊར་བིའུ་མང་པོ་གནང་ཚར་ཡོད་ཀྱི་རེད། བུདྡྷ་ཛ་ཡན་ཏི་སྟོན་པ་མྱ་ངན་ལས་འདས་ལོ་50འཁོར་དེ་56དང་57ལ་གནང་རེད་བ། 56དང་57ལ་གནང་དང་ནོ་བེམ་བར་ནས་ནོ་བེམ་བར་56ནས་57གྱི་བར་ལ་དེ་ལ་གནང་འདུག་བ་ལ། ཚགས་པར་ནང་ལ། དུས་ཙམ་དེ་ནས་དེའི་སྐབས་སུ་དེ་ནས་སྐུ་མདུན་གདན་འདྲེན་ཞུ་སྐབས་བོད་ལ་ཕེབས་པ་དང་རྒྱལ་སྲས་ཁོ་དེའི་སྐབས་སུ་རྒྱལ་སྲས་རེད། ཁོ་རང་ཕེབས་པ་དང་དེ་ཕེབས་དུས་ཙམ་གནམ་ཐང་ལ་ཕེབས་བསུ་ཞུས་པ་དང་དེ་འདྲས་ཀྱི་ཚར་ཚེ་ད་ སྐུ་མདུན་ལ་ཞུས་ཅིག་ང་འདི་འདྲས་བྱས་ད་རྒྱག་དགོས་སོང་ད་དཔེ་ཡག་པོ་རེད་གསུངས་ནས། 1957གྱི་ཏ་རིག་10ཕྱི་ཟླ་2པའི་ནང་ལ་རྨང་རྡོ་བཏིང་གནང་ཤག་དེ་57ནས་བཟུང་ནས་ད་འདི་ཁོ་ཚོས་འབྲས་ལྗོངས་བཞུགས་ཡོད་པ་བྱས། དེ་ནས་ག་ས་ཕྱི་གི་ཀོན་སི་ཊྲག་ཤན་རེད་བ། དེ་ག་ས་དེ་བིལ་ཌིང་དེ་འགོ་བཙུགས་ཡ་དེ་ཆགས་ཤག་རེད་བ་ལ། དེ་བྱས་ནས་ད་56གི་ཕྱི་ཟླ་2པའི་གི་ཏ་རིག་10ནས་རྨང་རྡོ་བཏིང་ནས་དེ་ནས་འགོ་བཙུགས་འདུག་འགོ་བཙུགས་དུས་ཙ་ནས་དེ་ནས་དེ་རྒྱལ་ཁབ་ཡོད་དུས་ཙ་ནས་འབྲས་ལྗོངས་པ་བྱས། ལེབ་ཅ་བྱས། ལས་རྩོལ་བ། ཨི་ཝན་ནེ་པ་ལི་བལ་པོ་དེ་ཚོ་ཡིན། ད་གཞུང་འབྲས་ལྗོངས་རྒྱལ་པོ་ཡོད་དུས་བཀའ་བཏང་བྱས་དེ་ནས་རྡོ་དབོར་ཡ་ལ་སོགས་པ་དང་ཡང་ཉི་མ་གཅིག་ཆ་ཚང་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་དེ་ཕྱིས་ཀྱི་རྒྱུན་དུ་དེ་འདྲ་གྲུབ་ཤག་གྲུབ་དུས་ཙ་ནས་དེ་ནས་སྐུ་མདུན་57ལ་དེ་ཕེབས་དུས་ཙ་ནས་ད་56ལ་ཕེབས་རེད་བ། དེ་ནས་57བར་དུ་བཞུགས་རེད་བ་ལ། 57བཞུགས་དུས་ཙ་ནས། ག་ཟེར་དགོས་རེད། བཞུགས་དུས་ཙ་ནས་དེ་ནས་དེའི་རྐྱེན་དེ་ག་རེ་ཟེར་ན་ན་ཐུ་ལ་བརྒྱུད་ནས་ཕར་ཕེབས་རེད་དོ། འབྲས་ལྗོངས་ག་ཚོད། རྒྱ་གར་གནས་ཆེན་ཞིག་ཆ་ཚང་གནང་སྟེ་ན་ཐུ་ལ་ཕེབས་དུས་ན་ན་ཐུ་ལ་ཆག་པ་ན་ན་ཐུ་ལ་གངས་མང་པོ་བརྒྱབ་བྱས་ཕེབས་མ་ཐུབ་པ་བྱས་ནས་ཟླ་བ་3བསྡད་བཞུགས་པ་རེད་ལབ་ཆག་པ་ལ་འདུག་ད་ལ། དེ་ཟླ་བ་3བཞུགས་དུས་ཙ་ནས་ཁོང་བཞུགས་ཡ་གཙུག་ལག་ཁང་ལ་བཞུགས་རེད། ད་ལྟ་ཡ་གི་གཙུག་ལག་ཁང་གི་ཕོ་བྲང་ཟེར་ཕོ་བྲང་མ་ཡིན་པ་གཙུག་ལག་ཁང་ཟེར་འདུག་བ་ལ། འོ་དེ་ནང་ལ་བཞུགས་བཀའ་ཆོས་གནང་། དེ་འབྲས་ལྗོངས་ཀྱི་སྐུ་དྲག་དང་དེ་ག་བོད་སྐུ་དྲག་དེ་ཚོ་ལ་དེ་གསུང་ཆོས་གནང་དེ་འདྲ་བྱེད་དུས་ཙ་ནས་དེ་གོ་དུས་བཀའ་མོལ་བྱུང་དུས་ཙ་ནས་འོ་ད་ང་ཕར་ལོག་དུས་ཙ་ནས་དེ་ནས་ཕྱག་དཔེ་ངས་ཕུལ་དགོས་ཟེར་ཕར་ཞུས་འདུག་ཨ། ཕྱག་དཔེ་ད་པཎ་ཆེན་ཟེར་དུས་ཕྱག་དཔེ་དགོས་པ་རེད་བ་ལ། ཕྱག་དཔེ་དེ་དེ་ནས་ཞུ་དགོས་ལ་ད་58གི་བར་ལ་སླེབས་ཡིན་ན་ལ། དེར་58ལ་ད་དབུ་འབྱེད་གནང་རེད་བ། དབུ་འབྱེད་གནང་མཁན་དེ་ད་རྒྱ་གར་གཞུང་གི་ག་ཚོད་དམངས་གཙོ་ཆགས་པའི་གི་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་ག་ཚོད་ད་སྲིད་བློན་དང་པོ་དེ་གི་དབུ་འབྱེད་གནང་རེད། དབུ་འབྱེད་དེ་ཟླ་བ་10པའི་གི་ཚེས་1 58ལ་གནང་རེད། དེ་ཡིན་དུས་ཙ་ནས་ད་དེའི་སྔོན་ལ་ཕལ་ཆེར་ངས་བསམ་ན་སྐུ་མདུན་གྱི་ཞལ་བཞེས་གནང་བ་ནང་བཞིན་བྱས་ནས་ཕྱག་དཔེ་ཁ་ཤས་དེ་འབྱོར་གནང་ཡིན་ས་རེད། དེ་ཡང་དེ་འདྲས་གནང་ཤག་ཕྱག་དཔེ་དེ་དབུས་ཕྱོགས་ཀྱི་གཡས་གཡོན་གྱི་ཕྱག་དཔེ་ཁ་ཤས་མ་གི་ད་ལྟ་ང་ཚོ་ལ་ཡོད་རེད། མང་ཆེ་ཡང་དགེ་ལུགས་ཕྱོགས་ཀྱི་ཕྱག་དཔེ་གདན་གསུམ་གྱི་ཡིག་ཆ། རྒྱལ་ཡབ་གསུམ་གྱི་བཀའ་འབུམ། དེ་ཚོ། དེ་ནི་དེའི་གཞུག་གུ་ལ་དེ་རིམ་པས་རིམ་པས་ལོ་ལྟར་དེ་ནི་སྡེ་དགེ་བཀའ་འགྱུར། བསྟན་འགྱུར། ལྷ་ས་བཀའ་འགྱུར། དེ་ནས་ཆོས་ལུགས་རིས་མེད་ཀྱི་ཕྱག་དཔེ། དེ་ནས་སྐུ་མདུན་གཅིག་པོ་མ་ཡིན་པ་གཞན་དག་བླ་མ་བླ་ཁག་གིས་ཕུལ་ཡིན་ས་རེད། དེ་འདི་གཞུག་ལ་བོད་ཤོར་55ལོ་ཤོར་དུས་ཙ་ནས་ཡང་དེ་འདྲའི་ཕུལ་བ་ཞིག་ཁ་ཤས་བླུ་ཡོན་ཞུས་ཡིན་ས་རེད། རེད་བ། དེ་ནས་མང་ཆེ་བ་དེ་ཚོ་ད་ལྟ་སྐུ་དྲག་དེ་ཚོ་གིས་ཁ་ཤས་དཔེ་ཆ་དེ་ཚོ་ཕུལ་བ་དེ་འདྲའི་ད་འབྲས་ལྗོངས་རྒྱལ་པོ་རྒྱབ་སྐྱོར་གནང་བ་དེ་འདྲ་ཅིག་ཡིན་ས་རེད་ལ། འོ་དེ་དེ་འདྲའི་འདྲ་པོ་ཅིག་རེད་ཤག་ལ་ཅིག་དེ་ནས་དེ་ཙང་ཁོ་དུས་ང་ཚོ་འོག་གི་འགྲེམས་སྟོན་ཁང་མིའུ་ཛི་ཡམ་དེ་གང་ཡོད་མ་རེད་ལ། ད་ཁོ་དེ་འདྲའི་འཆར་གཞི་དང་པོ་ཕྱག་དཔེ་ཁོ་རང་བསྡུ་སྒྲུབ་གནང་ནས་ཆོས་ལུགས་ཁག་བཞི་བོན་པོ་དེ་ཕྱག་དཔེ་ཁོ་རང་བསྡུ་སྒྲུབ་གནང་ནས་རྒྱལ་སྲས་ཁོ་རང་སྤྲུལ་སྐུ་ཡིན་པའི་ཆ་ནས་དཔལ་སྤུངས་ཀྱི་བོད་ཀྱི་དཔལ་སྤུངས་སི་ཏུ་རིན་པོ་ཆེ་ཁོང་ཚོ་གི་སྤྲུལ་སྐུ་ཡིན་པའི་སྐུ་ཕྲེང་ལྔ་པ་ཡིན་པའི་ཆ་ནས་དེ་འདྲའི་གི་ཐུགས་བསམ་དེ་ད་བོད་ལ་འཐོར་ཏེ་དེ་ནས་རྒྱ་མི་གིས་གཏོར་བཤིག་བཏང་ན་ཕྱག་དཔེ་མང་པོ་བརླག་འགྲོ་གི་རེད་བ། ད་དེ་ཚོ་མང་པོ་ཅིག་གལ་ཆེན་པོ་དེ་མཉམ་དུ་ལ་སྤུངས་བཞག་ན་བསམ་དེ་འདྲའི་འདྲ་པོ་དགོངས་ནས་དེ་འདྲའི་འདྲ་པོ་ཆགས་བཞག་ལ། ཆོས་ལུགས་ཆེན་པོ་བཞི། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། དེ་འདྲ་བོན་དང་བཅས་པ་གི་དེ་འདྲ་ཆོས་བརྒྱུད་ཚང་མ་གི་དེ་གི་དེ་འདྲ་དེ་ཕྱག་དཔེ་དང་ད་བཀའ་དང་བསྟན་བཅོས་དེ་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་ཡོད་ཡོད་པ་ཅིག་དེ་ཚང་མ་འདི་བ་ཡོད་རེད། དེའི་ཁ་ལ་དེ་ང་ཚོ་དེ་འཛམ་བུ་གླིང་ནང་ལ་བརྩིས་པ་ཡིན་ན། བོད་ཀྱི་ཕྱི་ལོགས་ལ་འཛམ་བུ་གླིང་ནང་ལ་ད་ལྟ་བོད་ཀྱི་ཕྱག་དཔེ་གི་དེ་འདྲའི་དཔེ་མཛོད་ཆེ་གསུམ་བརྩི་གི་ཡོད་རེད། ད་ཕྱིས་སུ་ད་མང་པོ་ཡོད་རེད་བ། སྔ་རབས་བྱས་ནས་ད། དེའི་སྐབས་ལ་ད་ལྟ་ཆེ་ཤོས་དེ་ག་གི་རེད་ཟེར་ན་སེན་ཊི་པི་ཊར་སི་བྷག་ལ་ཡོད་རེད། ར་ཤི་ཡ་གི་ཕ་ག་སེན་ཊི་པི་ཊར་སི་བྷག་ལ་ཡོད་པ་དེ་ཆེ་ཤོས་རེད། གཉིས་པ་དེ་ཇ་པན་གྱི་ཀྲོ་ཡོ་བོང་ཀོ་ཟེར་ཡང་དེ་ཊི་བེ་ཊོ་ལོ་ཇི་ཅིག་ཡོད་རེད། དེའི་ནང་ལ་ཡོད་རེད། གསུམ་པ་དེ་ནམ་གལ་ཨིན་སི་ཊི་ཊུ་ཊི་ཨོཕ་ཊི་བེ་ཊོ་ལོ་ཇི། རྒྱ་གར་ནང་ད་ལྟ་དེ་ད་རྒྱ་གར་ཁོངས་གཏོགས་རེད་བ། འབྲས་ལྗོངས་ནང་ལ་ཡོད་པ་འདི་རེད། ད་དེ་གི་ནང་ལ་ད་ལྟ་ཆོས་ལུགས་ད་གིན་གྱི་གོང་དུ་ཞུས་སོང་བ། ཆོས་ལུགས་ཆེ་ཆུང་ཚང་མ་གི་འདི། ས་དགེ་བཀའ་རྙིང་ཚང་མ་གི་ད་ལྟ་འདི་བཀའ་དང་བསྟན་བཅོས་ཚང་མ་ཡོད་ཡོད་པ་རེད། ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་འདི། ཨིན་ཇིའི་ནང་ལ་ཡིན་ན་ཤོར་ཊི་ཊའི་ཊལ་ཟེར་གི་འདུག་བ། ད་དཀར་ཆག་ཆུང་བའི་རིགས་བྱས་པ་ཡིན་ན་ཕལ་ཆེར་60། སྟོང་ཕྲག་60་ལྷག་ཙམ་དེ་འདྲ་ཡོད་རེད། ད་གཞན་དག་དཀར་ཆག་དེ་ཚོ་ཚང་མ་དེབ་གཟུགས་ལ་ནང་ལ་ཕར་བཟོས་ནས་ཡོད་རེད། ད་ལྟ་ཁོ་ཚོ་དཀར་ཆག་བཟོ་བཞིན་པ་ཡིན། དེ་འདྲས་བྱས་ནས་ཡོད་རེད། ད་རྒན་ལགས་ཀྱིས་ད་ཅི་ངས་གོང་གསུངས་པ་ནང་བཞིན་རེད་ཅིག་ད་དང་ཤོས་དཔེ་མཛོད་ཀྱི་རྨང་གཞི་འདིང་ཡས་དེ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བའི་སྐབས་སུ་འདུག་སེ་རྨང་གཞི་བཏིང་ཡོད་རེད་བ་ལ། ད་དཔེ་མཛོད་གང་ཐང་འདུག་སེ་ལེགས་གྲུབ་བྱུང་ཡས་དེ་ག་དུས་སུ་བྱུང་ཡོད་ན། ད་དེ་58་ལ་ཕྱག་དཔེ་ཁ་ཤས་ཤིག་བསྡུ་རུབ་སྐུ་མདུན་གྱིས་གསོལ་རས་གནང་བ་བྱས། སྐུ་མདུན་གསོལ་རས་གནང་དུས་ཙམ་ནས་ཡིག་ཆ་ཁ་ཤས་རེད། ཁ་ཤས་མང་ཆེ་ལ་འབུམ་གཉིས་མདོས་ཀྱི་ཕྱག་དཔེ་གསོལ་རས་གནང་རེད་ཟེར་ནས་བྲིས་ཤག་ཡིག་ཆ་ནང་ལོགས་ལ། ད་དེ་སྐབས་སུ་200000་ཙམ་ཆེན་པོ་རེད་བ་ལ། འབུམ་གཉིས་མདོས་པའི་གི་ཕྱག་དཔེ། ཕྱག་དཔེ་ཙམ་མ་ཡིན་པ་ཡང་སྐུ་གསུང་ཐུགས་རྟེན་ཁ་ཤས་ཕུལ་ཡིན་སྲིད་པ་རེད་ལ། 59 60་ནས་ཨེག་ཊིབ་ཆགས་མེད་ན། དེ་ནས་ཨེག་ཊིབ་ཆགས་དུས་ཙམ་ནས་ད་ཁོང་ཚོ་གི་བཤད་སྲོལ་ལ་ཆོས་ལུགས་ཁག་ཞིག་གི་ལ་འདྲེད་བླ་མ་ལབ་བྱས། ཆོས་ལུགས་ཁག་ཞིག་མཁས་པ། ཆོས་ལུགས་རང་སོ་སོ་གི་དེ་འདྲའི་ཡང་རྒྱལ་པོ་རང་གི་སར་བཀྲ་ཤིས་རྣམ་རྒྱལ་བྱས། དེ་ནས་གཙོ་བོ་དེ་ད་ལྟ་ཁོང་ཚོ་གི་ཕའུན་ཌར་པི་རེ་སི་ཌེན་ཊི་དཔལ་ལྡན་དོན་གྲུབ་རྣམ་རྒྱལ་བསྐོ་བཞག་གནང་ཤག་དཔེ་རྙིང་མ་འདྲ་པོ་ཡིན་ན་རྡོ་གྲུབ་ཆེན་རིན་པོ་ཆེ་ཞུ་མཁན་ཁོང་གིས་བསྐོ་བཞག་གནང་ཤག་དེ་ནས་བཀའ་བརྒྱུད་འདྲ་པོ་ཡིན་ན་དེ་ནས་ག་སོགས་རེད། རྒྱ་སྟོན་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། ད་ལྟ་སྐུ་ཕྲེང་ག་ཚོད་ཡིན་ན། ད་ལྟ་ཁོང་གི་ཁ་སོ་ཡང་སྲིད་ད་ལྟ་སི་ཏུ་རིན་པོ་ཆེ་དགོན་པ་ལ་ཡོད་རེད། རྒྱ་སྟོན་རིན་པོ་ཆེ་བཀའ་བརྒྱུད་ནང་ནས། དེ་ནས་ས་སྐྱ་ནང་ནས་དང་པོ་དེ་ནས་ཁ་སོ་རེད། མཁན་པོ་ཨ་པད་ཞུ་མཁན་ཤག་རེད། ཁོང་ཚོ་དེ་འདྲས་གནང་ཤག་རེད་བ་ལ། དེ་ནས་གཞུག་གུ་ལ་མཁན་པོ་བློ་གྲོས་བཟང་པོ་ཟེར་མཁན་ཁོང་ད་དེ་རྒྱུན་རིང་པོ་ཞུ་ནས་མཁན་པོ་བློ་གྲོས་བཟང་པོ་ཟེར་བ། ད་དགེ་ལུགས་ནང་ནས་ད་ནི་རྗེ་དགེ་རས་ཆུང་རས་ཆུང་རིན་པོ་ཆེ་ཞུ་མཁན་དེ་ཁོང་སྔོན་མ་གཞུག་ལ་ཌའི་རེག་ཊར་དེ་དབུ་འཛིན་གནང་རེད། ཁོང་ཚོ་བཞི་ལ་འདྲེད་བླ་མ་ལབ་བྱས་བོད་ཀྱི་ཆོས་ལུགས་ཁག་མཁས་པ་ཁོང་ཚོ་གིས་དེ་ནི་ཕྱག་དཔེ་བསྡུ་རུབ་དང་ཉམས་ཞིབ་ཁྲ་ལ་ཕྲན་བུ་གནང་ཡང་ཚ་དེ་འདྲས་བྱས་ནས་དེ་འདྲས་ཀྱི་ཨེག་ཊིབ་དེ་ག་ལེ་ག་ལེ་དེ་འདྲས་ཆགས་ཤག་དེ་ནས་བོད་པའི་སྤྱི་ཚོགས་ལ་ཕན་མཁན་དེ་ནི་སྐུ་ཞབས་རེད། གྲྭ་པ་སྔགས་པ་དེ་ཚོ་ལ་ཡང་ཁོ་ཚོའི་སྐབས་སུ་དེ་ནི་པི་རིན་ཊིང་པི་རེ་སི་མེད་དུས་ཙ་ནས་ཁ་སོ་རེད། དེ་ནི་དཔེ་ཆ་བཤུ་ཡ་ལ་སོགས་པ། ཨོ་རི་ཇི་ནལ་ངོ་མ་དེ་ནས་ཡང་ལག་བྲིས་བརྒྱབ་ནས་ད་ཁ་སང་ཡིག་གཟུགས་ཡག་པོ་དེ་འདྲ་ཡོང་གི་འདུག་བ་ལ། ལག་བྲིས་བརྒྱབ་ནས་དཔེ་ཆ་བཤུས་ནས་དེ་ཉི་མ་ལ་ཁ་ར་ཨ་ན་བརྒྱད་སྤྲད་ནས་སྒོར་མོ་གཅིག་སྤྲད་ནས་གླ་འདྲ་པོ་བྱས་ནས་བཙན་བྱོལ་ལ་ཁོ་དུས་ཡོད་མ་རེད་བ་ལ། ད་སྐྱོ་པོ་ཡིན་ན་དེ་འདྲའི་ཡང་ཧ་ཡར་ཟེར་གི་འདུག་བ། དེ་འདྲ་འདྲ་པོ་གནས་བྱས་ཡང་ལ་ཅིག་ཡིག་གཟུགས་ཡག་པོ་ཡོད་མཁན་གྲྭ་པ་དང་དེ་འདྲའི་སྔགས་པ་དང་དེ་འདྲ་འདྲ་པོ་ཅིག་གནང་ཤག་རོ། དེ་ནས་གཅིག་ལ་དེ་ནས་ད་ལྟ་ངེད་ཀྱིས་ད་དེ་ཞུས་བཞག་འགྲིག་གི་འདུག 1960་ནས་61 62ནས་དེ་ནས་སྐུ་མདུན་ད་རྡ་རམ་ས་ལ་ཕེབས། དེ་ནས་མ་སུ་རི་ཟེར་ཡར་ཕེབས་དུས་ཙ་ནས་སྐུ་མདུན་ཕྱག་དཔེ་གཟིགས་དགོས་དུས་ཙ་ནས་མང་པོ་ཅིག་ཕྱག་དཔེ་འདི་ནས་གཡར་པོ་གནང་ཤག་ད་འདིའི་གྲས་དེ་མང་ཆེ་བ་དེ་ཨ་མི་རི་ཀ་དེ་ནས་ཀོང་གྷི་རེ་སི་ལའི་བྷི་རི་ཡོད་རེད་པ། Library of Congress མཁྱེན་ཡོད་རེད་པ། དེའི་ནང་ནས་ཚུར་ཞལ་འདོན་གནང་བ་དེ་འདྲ་རེད། དེའི་ནང་ལ་ཡང་ང་རང་ཚོ་རྩ་བའི་དབྱིན་ཇིའི་ནང་ལ་ཡོད་པ་བྱས། དེ་བརྗོད་བྱ་དང་དེ་ཚོ་གང་ག་བརྗོད་གཞི་དེ་ཚང་མ་དེ་འདྲ་ང་རང་ཚོ་བོད་ཀྱི་བསྟན་བཅོས་ཚོ་རེད། དེའི་ནང་ལ་ད་ལྟ་དེ་ཇེམ་སི་སི་མིཐ་ཟེར་ཡོད་རེད། སེ་ཉུ་ཝེལ། ཇེམ་སི་སི་མིཐ་ཟེར་ད་གྲོངས་ཚར་བ་རེད། ཁོ་རང་ཊི་བེ་ཊོ་ལོ་ཇི་སི་ཊི་རེད། ཁོ་རང་སྒེར་གྱི་ཀ་ལེག་ཤོན་ནང་ན་དེ་འདྲའི་ཞལ་འདེབས་མང་པོ་ཕུལ་ཡོད་རེད། པར་ཤིང་དེ་ཚོ་དེ་བ་ཡོད་རེད། དེ་པར་ཤིང་། སྤྱིར་བཏང་པར་ཤིང་དེ་ང་ཚོ་དེ་སྣར་ཐང་ནས་དང་པོ་དར་འདུག་ག་ལ། ང་ཚོ་དེ་བ་པར་ཤིང་མང་པོ་ཡོད། དེ་རིག་གནས་ཀྱི་པར་ཤིང་ཡོད་རེད། རིག་གནས་དང་གཅིག་འབྲེལ་བའི་དེ་ཚོ་པར་ཤིང་། ཨ་ནི་སྐུ་ངོ་བ་ཤི་གིས་བརྩམས་བཞག་པའི་བསྟན་བཅོས་དེ་འདྲ་ཡོད་རེད། སྐུ་ངོ་བ་ཤི་གི་དེ་འདྲ་པར་ཤིང་ག་དེ་བ་ཡོད་རེད། སྐུ་ངོ་བ་ཤི་དེ་ང་ཚོའི་རྒན་ལགས་རེད་པ། ཕྱིས་སུ་རྡ་རམ་ས་ལ་མར་ཆིབས་བསྒྱུར་གནང་མ་ག་སྨན་རྩིས་ཀྱི་དེ་འདྲ་དབུ་འབྱེད་ཆེན་མོ་ཁོང་རེད་དང་པོ། དེ་བོད་ཚུར་དེ་འདྲའི་ཞུས་བཞག་ཡོད། འདི་ཕོ་ཚུར་བོད་ནས་ཡོང་བ་དེ་འདྲ་རེད། ད་ད་གིན་ངས་ཞུ་ཡ་ང་ཚོ་མ་ག་བཀའ་མོལ་བྱུང་སོང་བ། སྡེ་དགེ་བཀའ་འགྱུར་པར་མ་འདི་རེད། སྡེ་དགེ་བཀའ་འགྱུར་དེ་སལ་པར་མ་ཟེར་གི་རེད། དམར་པོ་རེད། དམར་པོ་འདི་བཀའ་འགྱུར་དེ་གཞན་དག་ཚང་མ་སྣག་ཚ་ནག་པོ་རེད་པ། འདི་དམར་པོ་རེད། འདི་དམར་པོ་ཡིན་པ་གང་ཞིག་ལ་པར་གསལ་པོ་ཞེ་དྲག་ཡོད་རེད། པར་གསལ་པོ་ཡོད་དུས་སྡེ་དགེ་བཀའ་འགྱུར་དེ་སྡེ་དགེ་བཀའ་འགྱུར་བོད་དེ་རྗེས། དེ་ནས་ཕ་ག་དེ་དེ་ལྷ་ས་ཞོལ་བཀའ་འགྱུར་རེད། དེ་ཚོ་ད་59གཞུག་ཚོ་ལ་འབྱོར་བ་དེ་འདྲ་རེད། འགའ་ཤས་ད་སྐུ་མདུན་དེའི་གྲས་དེ་ད་59གོང་ལ་ཚུར་སླེབས་པ་དེ་འདྲ་ཡིན་ས་རེད། འོ་དེ་ལྷ་ས་གི་དེ། སྐུ་མདུན་གྱི་དེ་གནང་འདུག་ག་ལ། དེ་ཚོ་ཕལ་ཆེར་དེ་དུས་59གཞུག་ལ་འབྱོར་བ་རེད་འདུག་འདི་ཚང་མ་ད་ཡིག་ཆ་ཚོ་ཡོད་རེད་ད། ང་ཚོ་གདན་ས་གསུམ་ཡོད་རེད་པ་ལ། གདན་ས་གསུམ་སེ་ར་འབྲས་སྤུངས་དགའ་ལྡན་ཡོད་རེད་པ། འོ་འདི་གི་ཡིག་ཆ་ཚང་མ་དེ་དཔེ་ཆ་བཞག་ན་འདི་བ་རྒྱལ་ཚབ་ཆོས་རྗེའི་གསུང་འབུམ་ཟེར་འདུག་ག་ལ། ད་དགེ་ལུགས་པའི་ནང་ནས་ད་ལྟ་གདན་ས་གསུམ་གྱི་ཡིག་ཆ་ཆ་ཚང་འདི་བ་ཡོད་རེད། ཆོས་ལུགས་རིས་སུ་མ་ཆད་པའི་ད་ལྟ་བླ་མ་ཚོ་གི་ད་ལྟ་སོ་སོ་གི་བཀའ་འབུམ། སོ་སོ་གི་གསུང་རྣམ། སོ་སོ་གི་ཡང་དེ་འདྲའི་གཞན་དག་བརྩམས་ཆོས་འདི་ཚང་མ་གི་དེ་འདྲའི་ཁ་ཁ་ཁ་ཡོད་རེད། ལྟེ་གནས་ཁང་དེ་བཞིན་གསར་རྒྱག་གནང་བའི་སྐབས་སུ་དཔེ་མཛོད་ཁང་གི་ནང་དུ་ཡོད་པའི་དཔེ་ཆ་དང་བརྩམས་ཆོས་ཁག་རྐང་པས་མ་འགོམ་པའི་ཆེད་དུ། ལས་བྱེད་པའི་ལས་ཀ་བྱེད་སའི་ཁང་པ་རྣམས་ དཔེ་མཛོད་ཁང་དེའི་ཁང་ཐོག་གི་གྲུ་བཞི་ལ་ཆེད་འཛུགས་བྱས་པའི་རྣམ་པ་སོགས། ཁོང་རྣམ་པ་གཉིས་ཀྱིས་དཔེ་མཛོད་ཁང་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁག་ཅིག་འདི་ལྟར་ངོ་སྤྲོད་གནང་སོང་། དབྱིབས་དང་དེ་འདྲའི་སྐོར་ལ་ངས་ཞུ་ཡ་མེད་དེ། གང་ལྟར་ད་ལྟ་གནས་སྟངས་ཁོ་རང་བལྟས་པ་ན་དེ་ནང་ལ་ཁང་ཚན་འདྲ་པོ་བཞི་ཡོད་རེད། ཕ་གི་གཅིག་བྱས། དེ་གཅིག་བྱས། དེ་གཅིག་བྱས་རེད་བ་ལ། དེ་གཅིག་ཡོད་ར། འོག་ལ་ཡང་གསུམ་འདུག་བཞི་གསུམ་རེད། དེ་ནས་འོག་ལ་ཡང་ཕ་གི་ཟུར་ལ་གཅིག་བྱས། དེ་ཟུར་ལ་གཅིག་བྱས། དེ་འོག་ལ་གཅིག་བྱས། དེ་འདྲའི་རྒྱུ་མཚན་གང་ཡིན་ཟེར་ན། འོག་ལ་དཔེ་མཛོད་ཡོད་རེད་བ། དཔེ་མཛོད་ཀྱི་ཕྱག་དཔེ་དེ་ཚོ་ལ་ཞབས་རྐང་པ་མ་ཁྱེར་ཆེད་དུ་རེད་བ། དཔེ་མཛོད་དེ་གཟིགས་དང་། དཔེ་མཛོད་དེ་དཀྱིལ་ལ་ཡོད་རེད། ཕྱག་དཔེ་ཚང་མ། དེ་ལས་བྱེད་པ་བཞུགས་ས་དེ་ཚོ་ང་ཚོ་ཐོག་ལ་བསྡད་མཁན་དེ་ཚོ་དེ་ལ་འོག་ལ་ཕྱག་དཔེ་འགྲོ་གི་ཡོད་མ་རེད། འོག་ལ་ཕྱག་དཔེ་ཡོད་མ་རེད། ད་གི་དབྱིབས་དེ་ནང་ལོགས་ཀྱི་དབྱིབས་དེ། ད་འདི་ཡང་ཁོ་ཆོས་ཕྱོགས་ཐོག་ནས་ཡང་འོག་ལ་ཞབས་མ་ཡིན་པ་དེ་ཡང་ང་ཚོ་དཔེ་ཆ་སྒམ་ཆོག་གི་མ་རེད་བ། ད་སྤྱིར་བཏང་གི་ང་ཚོ་ད་ལྟ་དཔེ་མཛོད་བྱུང་འདུག་རྡ་རམ་ས་ལ་ལ་ང་རང་ཚོའི་བོད་པའི་དཔེ་མཛོད་ཅིག་ཡོད་ར། བོད་ཀྱི་དཔེ་མཛོད་ཁང་། ད་ཅིག་དཔེ་མཛོད་སོ་སོ་སོ་ལ་ཡང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡོང་གི་འདུག་ལ། ད་ང་ཚོ་ད་ལྟ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་དཔེ་མཛོད་དེ་ལྟ་བུ་ཆ་མཚོན་པ་ན། དེའི་ནང་གི་དམིགས་བསལ་ཁྱད་ཆོས་འདྲ་བོ་ཅིག་ག་རེ་ག་རེ་ཡོད་རེད། ད་དེ་དམིགས་བསལ་ཁྱད་ཆོས་ནང་ལ་ད་ལྟ་དམིགས་བསལ་དུ་ཉམས་ཞིབ་བྱེད་ཡ་དེ་གཙོ་བོ་རེད། དེའི་གཞུག་ལ་ད་ང་ཚོ་འདི་རིག་གཞུང་ད་ལྟ་རིག་གཞུང་ད་དེ་ང་རང་ཚོ་བོད་ཀྱི་གཅིག་པོ་མིན་པ་ཧི་མ་ལ་ཡ་གི་རིག་གཞུང་དེའི་ནང་ནས་འབྲས་ལྗོངས་ཀྱི་དམིགས་བསལ། འབྲས་ལྗོངས་ནང་ལ་ཡང་ཁོ་རང་ཚོ་འདི་མི་རིགས་གསུམ་ཡོད་རེད་བ། ད་ལྟ་འདི་ལྷོ་པ་ཟེར་དུས་སྒང་ལ་བུ་ཊི་ཡ་ཟེར་གྱི་ཡོད་རེད། དེ་ནས་འདི་མོན་པ་ཟེར་དུས་སྒང་ལ་ལེབ་ཅ་རེད། དེ་ནས་ཙོང་ཟེར་དུས་སྒང་ལ་ཁོ་ཚོ་ད་དེང་སང་ཕྱིས་སུ་ནེ་པ་ལི་ཟེར་གྱི་རེད་བ། མི་རབས་གསུམ་པོ་དེ་གི་དེའི་ནང་ནས་ད་ལྷོ་པ་དང་ད་ལྟ་མོན་པ་གི་དེ་ཚོའི་རིག་གཞུང་དེ་ཚོ་ཡང་རྙིང་མ་དེ་ཚོ་ཕར་ད་ཕལ་ཆེར་སྟོང་ལ་ཉེ་བ་གི་ད་ཉེན་ཁའི་མཚམས་ལ་སླེབས་པ་དེ་ཚོ་ཚུར་སྲུང་སྐྱོབ་བྱེད་ཡག་གི་དེ་འདྲ་གི་འགྲོ་བཞིན་པ་རེད། དེ་གི་དོན་དག་ལ་ང་ཚོས་འདི་བ་གི་videography section ཅིག་ཡོད་རེད། གློག་བརྙན་དྲངས་ཡོད། ཁོ་ཚོ་གི་དེ་འདྲའི་གློག་བརྙན་དེ་འདྲའི་གློག་འཕྲུལ་ནང་ལ་ཕར་བཅུག་བྱས་ནས་དུས་ཆེན་དེ་འདྲའི་དམིགས་བསལ་དེ་འདྲའི་མང་པོ་ཅིག་བཅུག་ཡོད་རེད། དེ་དང་མཉམ་དུ་ང་ཚོས་ཨ་ནི་དེ་ཉམས་ཞིབ་བྱས་པ་གི་ད་ལྟ་མཐའ་མཇུག་འདྲ་བོ་དེ་གཞུག་ལ་དེ་དཔེ་མཛོད་ཀྱི་དེབ་འདོན་གི་ཡོད་རེད། ཨ་ནི་ང་ཚོས་དེབ་དེ་འདྲ་ཁ་དེབ་རབ་དང་རིམ་པ་བྱས་ནས་བཏོན་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་བཏོན་ཡོད་རེད། ཡང་མི་སྣ་འདི་འདྲའི་སྐོར་ལ་བཏོན་ཡོད་རེད། ཡང་ཆོས་དང་རིག་གཞུང་སྐོར་ལ་བཏོན་ཡོད་རེད། དེ་མིན་པ་ཡང་སྤྱིར་བཏང་གི་ལུགས་སྲོལ་ད་གནའ་རབས་ཀྱི་ལུགས་སྲོལ་གཏམ་བཤད་འདྲ་བོ་འདི་འདྲའི་གི་སྐོར་ལ་ཡང་དེ་བཏོན་ཡོད་རེད། དེ་འདྲ་བྱས་ནས་དེབ་བཏོན་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དེའི་ཁོངས་སུ་དཔེ་མཛོད་ཁང་གིས་དབུས་པའི་འགྲེམས་སྟོན་ཁང་དང་གསོ་རིག་སྡེ་ཚན། དེ་བཞིན་ནང་ཆོས་དང་འབྲེལ་ནས་གཙུག་ལག་རབ་འབྱམས་པའི་སློབ་གཉེར་བྱེད་སའི་སྡེ་ཚན་སོགས་ཡོད་པ་འགྲེལ་བརྗོད་གནང་སོང་། སྤྱིར་བཏང་ད་ལྟ་ང་ཚོའི་འདིའི་ནང་ལ་ད་ལྟ་འདི་ཡོད་རེད། ད་ལྟ་འདི་འགྲེམས་སྟོན་ཁང་ཡོད་རེད། འགྲེམས་སྟོན་ཁང་ཡོད་པ་གཅིག་པོ་མ་ཟད་པ་དེའི་ནང་ལ་ཅ་ལག་མང་པོ་གསར་པ་ཉོ་དགོས་ཀྱི་ཡོད་རེད། ཅ་ལག་འདྲ་མི་འདྲ་ད་ཅ་ལག་རྙིང་པའི་རིགས། དེ་ནས་མཆོད་ཆས་འདི་འདྲས། དེ་ནས་ཐང་ཀ། དེ་ནས་གཞན་དག་དེ་ང་རང་ཚོ་དེ་ཡིག་ཆ་རྙིང་པ་དེ་ཚོའི་གྲས་མང་པོ་ཞིག་ད་ལྟ་མ་ག་ད་རྣམ་པ་ཚོ་མཇལ་ཡོད་ཀྱི་རེད། དེ་ནང་ལ་ཡོད་རེད། དེ་འདྲ་བྱས་དེ་ན་དཔེ་འདི་རེད། འགྲེམས་སྟོན་ཁང་འདི་རེད། ད་དཔེ་མཛོད་དེ་ནང་ལ་དེ་ཕྱག་དཔེ་ཆ་ཚང་ཡོད་རེད། ད་བཀའ་འགྱུར་བསྟན་འགྱུར་གཙོས་བྱས། དེ་ནས་བཀའ་འགྱུར་དང་བསྟན་འགྱུར་བྱས། དེ་ནས་ང་ཚོ་འདི་བཀའ་འགྱུར་ཡིན་ན་བཀའ་འགྱུར་ཆ་བཞི་བཟོས་ཡོད་རེད། སྡེ་དགེ་པར་མ་དེ་གལ་ཆེན་པོ་ཞེ་དྲག་རེད། སྡེ་དགེ་པར་མ། ཚལ་པར་མ་ཟེར་གི་རེད། དེ་ནས་དེ་སྣར་ཐང་པར་མ་ཡོད་རེད། དེ་ནས་ད་ག་ནང་བཞིན་དེ་ན་ལ་དྭགས་ཏོག་གི་པར་མ་ཡོད་རེད། དེ་ནས་གཞན་དག་དེ་སྣར་ཐང་པར་མ་བྱས། ཏོག་གི་བྱས། དེ་མིན་པ་ཡང་དེ་འདྲ་ཅིག་གཞན་དག་ཅིག་འདུག་ག་རེ་ཟེར། ཏོག་གི་ད་ཏོག་རང་ཏོག་གི་དེ་ཡིན་ས་རེད། ལ་དྭགས་ཀྱི་དེ་བྱེད་དུས། བཀའ་འགྱུར་ཆ་ཚང་བཀའ་འགྱུར་དང་བསྟན་འགྱུར་དེ་ཆ་ཚང་དེ་ལ་བཞི་ཡོད་རེད། དེས་མ་བསྡུས་པ་ད་ལྟ་ང་ཚོ་ད་ལྟ་དེ་གདན་ས་ཁག་གི་ཡིག་ཆ་ཆ་ཚང་ཡོད་རེད། གདན་ས་ཁག་གི་ཡིག་ཆ་དཀོན་པོ་ཞེ་དྲག་རེད། དེ་བ་ཡོད་རེད། དེ་ནི་དེ་ཙམ་མ་ཟད་ད་ལྟ་བོན་གྱི་ཡང་དེ་འདྲའི་བསྟན་བཅོས་ཀྱི་ཐོག་ནས་ཡང་མང་པོ་ཡོད་རེད། དེ་ནས་ད་རྩོམ་སྒྱུར་བྱས་པ་གི་དེ་འདྲའི་ད་མཁས་པ་རབ་དང་རིམ་པ་མང་པོ་གི་རྩོམ་སྒྱུར་གནང་བའི་བསྟན་བཅོས་དེ་འདྲའི་ཆ་ཚང་ཡོད་རེད། Non-Tibetan ལ་བོད་ཡིག་བསླབ་ཡ། དེ་ནས་Tibetan ལ་ཨིན་ཇི་བསླབ་ཡ་གི་སྡེ་ཚན་བར་ལ་ཡང་ཟུར་དུ་དབུ་ཅན་གྱི་དེ་ནས་གོ་སྒྲིག་བྱས་བྱས་དེ་འདྲ་འདྲ་པོ་ཡང་ཅིག་གི་ལེགས་སྤེལ་བྱེད་ཡ་གི་དེ་འདྲ་འདྲ་པོ་འགོ་བཙུགས་ཤག་དེ་ནས་ད་སྡེ་ཚན་གཉིས་གསར་པ་ཆགས་པ་རེད། དེ་སྡེ་ཚན་གཉིས་གསར་པ་དེ་སྦ་ཉག་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། ཏི་ཏི། ཁ་ས་བཀྲ་ཤིས་གདན་ས་པ་ཞུ་མཁན། ཁོང་བོད་འབྲས་ལྗོངས་ཀྱི་བློན་ཆེན། བཀྲ་ཤིས་དགྲ་འདུལ་ཟེར་མཁན་དེ་འབར་མའི་ཨ་ཐིང་ཟེར་མཁན་ཁོང་གི་སྲས་རེད། ཁོང་དེ་ལོ་19་ལྷག་ཙམ་དང་19་ལྷག་ཙམ་ཕྱག་ལས་གནང་སྟེ་ཁོང་གི་སྐུ་རིང་ལ་དེ་ནི་ང་ཚོ་ཁ་ས་གོ་རེད། གསོ་བ་རིག་པའི་སྡེ་ཚན་གཅིག་ དང་དེ་ནས་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་ལ་MA་ཀོར་སི་ད་MA་ཀོར་སི་གི་དེ་ལོ་གཉིས་བྱེད་ཡག་གི་དེ་འདྲས་ཀྱི་ཕལ་ཆེར་ད་2018། དེ་ནས་བུ་དིས་དེ་19་ལ་མེད་ན་ཕལ་ཆེར་ད་བྲིས་སོང་བ། དེ་འདྲའི་བཟོ་ནས་ཁོ་གཉིས་ད་སྡེ་ཚན་འདི་གསར་པ་གསར་རྐྱང་ཆགས་བསྡད་ཡོད་རེད། དེ་ནས་འདི་སྡེ་ཚན་འདི་གཉིས་ཀ་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། ད་དེ་ཨེ་ཕི་ལི་ཤན་ཟེར་ས་ནས་ད་དེ་ཁོངས་སུ་ལག་ཁྱེར་གནང་ཡག་གི་ད་མཐོ་རིམ་སློབ་གྲྭ་ཆེས་མཐོའི་སློབ་གྲྭ་དེ་ང་ཚོ་འབྲས་ལྗོངས་ཀྱི་སི་ཀིམ་ཡུ་ནི་ཝར་སི་ཊི་ཞུ་མཁན་ཁོང་སེན་ཊྲལ་ཡུ་ནི་ཝར་སི་ཊི་ཨི་སི་ཊེཊ་ཡུ་ནི་ཝར་སི་ཊི་མ་རེད། དེ་ནས་ལག་ཁྱེར་གནང་ཡག་གི་ཁོང་ཚོ་ཨེ་ཕི་ལི་ཤན་ཆ་ཚང་གྲུབ་བཞག་ལ། དེ་ནས་ད་གསོ་བ་རིག་པ་འདྲ་པོ་མཚོན་པ་ཡིན་ན་དེ་ནས་ལོ་5་གི་གནང་ཡག་དེ་བྱས། ད་ཕལ་ཆེར་BA་ཡིན་ས་རེད། ལོ་5་གི་གནང་ཡག་དེ་བྱས། དེ་ཚང་མ་རྒྱ་གར་གཞུང་གི་ཨ་ཡུཤ་གི་སྡེ་ཚན་ཌི་པཱར་མེན་ཊི་དེ་ནས་ཅ་དངོས་ས་རེད། འགྲོ་སོང་བ་ཇེཊ་ཚང་མ་དེ་ནས་གནང་གི་ཡོད་ས་རེད་ལ། དེ་འདྲའི་འདྲ་པོ་དེ་རེད་ཤག་སྤྱིར་བཏང་གི་ད་ད་ལྟ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ནང་ལོགས་ལ་ཡ་ད་ཅིག་དཔེ་མཛོད་ཀྱི་ནང་ལོགས་བསླབ་པ་སློབ་གཉེར་གནང་ག་རེད། ཉམས་ཞིབ་གནང་ག་ཕེབས་མཁན་རེད། ད་ག་ནང་བཞིན་གྱི་གསོ་རིག་སྡེ་ཚན་ནང་ལོགས་བསླབ་པ་སློབ་གཉེར་གནང་ག་ཕེབས་མཁན་རེད། ད་ག་ནང་བཞིན་བུ་དིས་དེ་ནང་ལོགས་ལ་ཡ་ཅིག་བསླབ་པ་སློབ་གཉེར་གནང་ཕེབས་མཁན་ག་ཚོད་ཙམ་ཅིག་ཡོང་གི་ཡོད་པ་ན། དེ་ནང་ལོགས་ནས་ཕེབས་མཁན་ཅིག་ཡོད་རེད་བ་ལ། དེ་གའི་དེ་ད་ཅིག་ས་གནས་ག་བ་ག་བ་འདྲ་ཅིག་ནས་ཆགས་པ་རེད། ཉམས་ཞིབ་གནང་མཁན་རྣམ་རྒྱལ་སི་ཊི་ཊུ་ཊི་རྙིང་པ་འདི་ནང་ལོགས་ད་སྤྱིར་བཏང་གི་གྲྭ་བླ་ཕྲན་བུ་བོད་དང་འབྲས་ལྗོངས་བཤད་གྲྭ་དང་། དེ་ནས་ཡང་མཆོད་རྟེན་དགོན་པ་གི་ཁོ་རང་ནང་ལོགས་ཀྱི་དེ་འདུལ་བའི་སྐོར་ལ་ཕྱག་དཔེ་ཆ་རག་གི་མི་འདུག་ལབ་ནས་དེ་ཕེབས་ནས་ཡང་ང་ཚོ་ལ་ཆ་ཚང་ཡོད་ན་དེ་ནས་གཡར་པོ་ཞུ་ཡ་ལ་སོགས་པ་དང་། དེ་ཡང་དེ་འདྲའི་ཅིག་ཡོད་རེད། ཕྱི་རྒྱལ་ནས་བོད་ཡིག་ལ་སྦྱངས་ནས་དེ་འདྲའི་ད་ལྟ་བར་དུ་ཤུགས་ཆེན་པོ་ད་སྔས་མ་བྱུང་ཡོད་ས་རེད། ཤུགས་ཆེན་པོ་དེ་འདྲ་ཕན་གྱི་མི་འདུག་ད་ཨིན་ཇི་ཐོག་ནས་ཡང་ཉམས་ཞིབ་བྱེད་མཁན་སོགས་ལ་སོགས་པ་དེ་ནས་ཡང་ད་ལྟ་ཇ་པན་གྱི་སྤུ་གུ་ཅིག་ཡོད་ལ། དེ་ཨིན་ཇི་ཐོག་ནས་ཁོ་རང་ཡང་ནེ་པ་ལིའི་སྐོར་ལ་དེ་ཅིག་གི་བྱེད་ཀྱིན་ཟེར། དེ་ནས་ཌེ་སི་ཊི་ནེ་ཤན་ག་ཚོད་ས་གནས་དེ་དེ་རང་ཊི་བེ་ཊི་ལོ་ཇི་རང་གང་ལྟར་ཞུ་གི་ཡོད་རེད། ཁོ་རང་ཟླ་བ་9་གི་རིང་ལ་དེ་འདྲའི་ཚུལ་ནས་རེད་ལ། དེ་ད་ལྟ་བུ་དིས་དང་ག་ཚོད་ང་ཚོ་དེ་གསོ་བ་རིག་པ་དེ་ཚོ་དང་པོ་དང་པོ་ཚུགས་དུས་ཙ་ནས་ལོ་ལ་སྤུ་གུ་10་ཟེར་དུས་ཙ་ནས་དྲུག་དེ་ས་གནས་རང་གི་ད་འབྲས་ལྗོངས་དེ་དམིགས་བསལ་གྱི་372F་ཟེར་དམིགས་བསལ་གྱི་དེ་ཐོབ་ཐང་ཡོད་ཙ་ནས་འབྲས་ལྗོངས་ལ་གོ་སྐབས་ཤིག་སྟོང་པ་ས་སྟོང་དྲུག་བྱས། གཞན་དག་ཅིག་ཡང་ག་ཟེར་བ་ད་ཅིག་ཨོ་པན་འདྲ་པོ་བྱས་ནས་བཞི་བྱས་དེ་འདྲ་འདྲ་པོ་བྱས་ནས་བྱུང་བ་རེད། ད་ལྟའི་ཆ་ལ་ད་ངས་གོ་ཡ་ཅིག་ལ་ཚང་མ་ཨོ་པན་འདྲ་པོ་ཆགས་བསྡད་ཤག་ར། གཙོ་བོ་དེ་དེ་ནས་འབྲས་ལྗོངས་ལ་དམིགས་བསལ་ཟེར་ན་ད་ལྟའི་ཆ་ལ་དེ་འགྱུར་བ་བཏང་ཡོད་ས་མ་རེད་ལ། ཡིན་ན་མང་ཆེ་དེ་ནས་འབྲས་ལྗོངས་དེ་ཞེ་དྲག་མི་རིགས་ཉུང་ག་ཚོད་མི་འབོར་ཉུང་དུ་མ་སླེབས་ཟེར་ནས་དེའི་ཁ་ཚ་ཟེར་ནས་ཕྱི་ལོགས་ནས་ལེན་གྱི་ཡོད་ས་རེད། ཕྱི་ལོགས་ནས་ད་ལྟ་ངས་གསོ་བ་རིག་པ་ལ་ཧ་གོ་བ་བྱས་ན་བལ་ཡུལ་ནས་འདུག་དེ་ནས་ར་ད་བོད་ནས་སྔོན་མ་ཕེབས་ཤག་ལོ་མང་པོ་ཅིག་སློབ་སྦྱོང་བྱེད་མཁན་TCV་ནས་སློབ་སྦྱོང་དེ་འདྲ་འདུག་དེ་ནས་རྡོ་རྗེ་གླིང་ནས་རེད། དེ་ནས་ག་ས་ག་ནས་རེད་ར་རེད་བ་ལ། དེ་ནས་ཨ་རུ་ན་ཅལ་ནས་འདུག་ལ་དྭགས་ནས་འདུག་ད་འབྲས་ལྗོངས་ཁོ་རང་ཚོ་འདུག་ལ། དེ་འདྲས་བྱས་ནས་མཉམ་དགོས་ཤག་རེད། དེ་ད་ལྟ་དེ་ཨ་ཡུཤ་རང་གིས་གོ་སྒྲིག་བྱས་ནས་ད་ཨོ་པན་བྱས་ནས་ཚང་མ་ཡིག་ཆ་རྒྱ་རྒྱ་ཡིག་གཅིག་ལ་བཏང་ཡ་དེ་འདྲས་བཟོས་པ་ཡིན་ས་རེད་ལ། སྤྱི་ལོ་1975་ལོར་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཆགས་པའི་རྗེས་སུ་ལྟེ་གནས་ཁང་གི་འཛིན་སྐྱོང་ལ་ཡང་འགྱུར་བ་དང་སྦྲགས། ལྟེ་གནས་ཁང་དེའི་དབུ་འཛིན་དུ་མངའ་སྡེའི་སྲིད་སྐྱོང་དང་། དབུ་འཛིན་གཞོན་པར་མངའ་སྡེའི་རིག་གཞུང་བློན་ཆེན་བཅས་ཀྱི་འགན་བཞེས་ཀྱི་འདུག་པ་མ་ཟད། ལྟེ་གནས་ཁང་གི་འགྲོ་གྲོན་ཆ་ཚང་རྒྱ་གར་དབུས་དང་མངའ་སྡེའི་གཞུང་ནས་མཐུན་འགྱུར་བསྐྲུན་གྱི་ཡོད་པ་རེད་འདུག། 1975་ལ་དེ་ནས་རྒྱ་གར་མངའ་སྡེ་ཆགས་དུས་ཙ་ནས་དེ་ནས་ག་ཝར་ནར་ཅིག་བྱུང་བ་བྱས། CM་བྱས། དེ་ནས་ཨོ་ཊོ་མེ་ཊི་ཀ་ལི་ག་ཝར་ནར་དེ་དེ་གི་དབུ་འཛིན་བསྐོས་པ་བྱས། པི་རེ་སི་ཌེན་ཊི་རྒྱལ་པོའི་ཚབ་ལ། དེ་དེ་བྱས། དེ་ནས་ག་ཟེར་ལབ་སང་དེ་ག་ཚོད་ཅ་དངོས་གནང་ཡ་དེ་རྒྱ་གར་གཞུང་རང་གིས་གནང་ཡ་བྱས། དེ་ནས་འབྲས་ལྗོངས་གཞུང་གིས་ཅིག་གནང་ཡ་བྱས། སྔོན་མ་ཡིན་ན་ག་ཚོད་བརྒྱ་ཆ་50་50་དེ་འདྲ་རེད་ཟེར་གྱི་འདུག། ད་ལྟའི་ཆ་ལ་དེ་དཔེ་མཛོད་དེ་རང་སྐྱོང་སྡེ་ཚན་ཆགས་བསྡད་ར། ཨོ་ཊོ་ནོ་མ་སི་བོ་ཌི། ད་འདི་ནང་ལ་སྐུ་ཚབ་ཡོད་རེད། ག་ཚོད་འཐུས་མི། འཐུས་མི་ལོ་ལ་ཐེངས་རེ་རེ་ཚོགས་དུས་འཐུས་མི་ནང་ལ་དེ་ནས་ང་ཚོའི་ག་ཝར་ནར་དེ་དབུ་འཛིན་ཚོགས་གཙོ་བྱས། པི་རེ་སི་ཌེན་ཊི། དེ་ནས་ཝའི་སི་པི་རེ་སི་ཌེན་ཊི་ནི་དེ་ནས་ང་ཚོ་གི་རིག་གཞུང་བློན་པོ། རིག་གཞུང་བློན་པོ་སུ་ཡིན་ནའི་དེ་ཨོ་ཊོ་མེ་ཊི་ཀ་ལི་རང་བཞིན་གྱི་ཝའི་སི་པི་རེ་སི་ཌེན་ཊི་ཆགས་ཡ། ད་ལྟའི་ཆ་ལ་ཝའི་སི་པི་རེ་སི་ཌེན་ཊི་གསར་པ་ང་ཚོ་ཟངས་དཀར་MLA་བན་བསོད་ནམས་བླ་མ་ཁོང་དགོན་པ་ཌི་པཱར་མེན་ཊི་སོང་ཙང་ཁོང་ཡིན་ཝའི་སི་པི་རེ་སི་ཌེན་ཊི་བྱས། དེ་ནས་འཐུས་མི་དེ་འདྲ་ཨིན་ཊེ་ལེག་ཅུ་ཨལ་དང་གཞུང་གི་ཕའི་ནན་སི་ག་ཟེར་གཞུང་གི་དཔལ་འབྱོར་ལས་ཁུངས་ནས་ཡང་སེ་ཀེ་ཊི་རི་བསྐོ་ཡ་ལ་སོགས་པ་དང་། ཡང་མཁས་དབང་གི་འཐུས་མི་ཅིག་ཨེག་ཛི་ཀུ་ཊིབ་མེམ་བར་མ་ཡིན་པ་ཇེ་ནེ་རལ་ཀོན་སིལ་ཟེར་གྱི་ཅིག་ཡོད་ས་རེད་ཟེར་ས། གཉིས་ཚོགས་འདུ་གཉིས་ཚོགས། ཇེ་ནེ་རལ་ཀོན་སིལ་འདི་ནང་ལོགས་ལ་ཡང་དེ་ པོ་ལི་སི་མེ་ཀར་ཚོ་ནི་ད་ཉམས་ཞིབ་ག་རེ་ག་རེ་བྱེད་ཡ་ཡིན་ལོ་གཅིག་ལ། ཁོ་ཚོ་པོ་ལི་སི་མེ་ཀར་ཚོ་དང་བྱས། ཕ་དེ་ཨེག་ཛི་ཀུ་ཊིབ་མེམ་བར་ཟེར་མཁན་དེ་ལ་ཡང་དེ་ནས་ལས་ཁུངས་སུ་སུ་ལས་ཀ་ལ་བསྐོས་དགོས་རེད། ག་རེ་ག་རེ་བྱེད་དགོས་རེད། དེ་ནས་ཡུལ་མི་རེད་ཡོད་མ་རེད། དེ་འདྲས་ཀྱི་སྟངས་འཛིན་བྱས་ལ་སོ་སོ་གི་རང་དེ་ཡང་དེ་འདྲས་ཀྱི་གཉིས་ཨེག་ཛི་ཀུ་ཊིབ་མེམ་བར་ཟེར་ནས་གཉིས་འདུག་ལ། ད་ལྟ་གང་ལྟར་ད་ལྟ་མང་ཆེ་རྒྱ་གར་གཞུང་རང་གིས་གནང་གི་འདུག་ཐབས་ཤེས་བྱས་ནས། ད་རྒན་ལགས་ལྟ་བུ་ཡིན་ན་ད་ལྟ་དཔེ་མཛོད་ནང་གི་ད་ཉམས་ཞིབ་འགན་འཛིན་ཅིག་ཆགས་བསྡད་ཡོད་རེད་བ་ལ། ད་དེ་འདྲ་ཡིན་དུས་ག་རྒན་ལགས་ཉམས་ཞིབ་འགན་འཛིན་གནང་བའི་དུས་ཡུན་དེའི་ནང་ལོགས་ལ་སོ་སོའི་གི་གཟིགས་ཚུལ་བྱུང་བ་ལ། དཔེ་མཛོད་དེའི་ནང་ལོགས་ལ་ཉམས་ཞིབ་གནང་མཁན་སུ་འདྲ་བོ་ཅིག་ཕེབས་ཀྱི་ཡོད་ན། ཉམས་ཞིབ་མང་ཤོས་ག་རེ་གནང་གི་ཡོད། ད་ལྟའི་ཆ་ལ་ངེད་ཀྱིས་ཞུས་པས་ན་ཉམས་ཞིབ་གནང་མཁན་ད་འབྲས་ལྗོངས་པའི་ཤ་ཁྲག་སྤོ་བོ་ཁ་ཤས་ཅིག་དེ་འདྲ་བྱུང་སོང་ལ། ཁོང་ཚོ་ད་བོད་སྡེ་ཚན་ནས་ཞུས་པ་ཡིན་ན། ཁོང་ཚོ་གང་ཟེར་ན་འབྲས་ལྗོངས་བཤད་གྲྭ་ཨ་ཅཱརྱ་ཐོན་པའི་གཞུག་གུ་ལ་PhD་གནང་དགོས་ཀྱི་འདུག་ཨ། PhD་དེ་ཁོ་བོད་ཡིག་ཐོག་ལ་གནང་དགོས་འདུག་ཤོག་ལྷེབ་300་ཙམ་བྲིས་དགོས་ར། དེའི་ཐོག་ལ་ཁོ་རང་གི་ཚན་པ་དཔེར་ན་འབྲས་ལྗོངས་སྐོར་ལ་བྲིས་ཀྱི་ཡོད་ནའི་རེད། འབྲས་ལྗོངས་ཀྱི་ཆུ་དང་གནས་དང་སྐོར་ལ་བྲིས་ཀྱི་ཡོད་ནའི། འབྲས་ལྗོངས་རྒྱལ་པོ་སྐོར་ལ་བྲིས་ཀྱི་ཡོད་ནའི་ཡང་རེད། དེ་དང་འབྲེལ་བའི་གི་ཐོག་ནས་ཕྱག་དཔེ་དང་འབྲེལ་བ་ཡང་ཆོས་ཆོས་ག་རེ་བྱེད་དགོས་དང་ཡང་དེའི་ངོ་གསུང་འབུམ་ཡོད་རེད་བ། གསུང་འབུམ་སྔོག་བྱས་རེད་བ། གསུང་འབུམ་སྔོག་བྱས་དེ་ནས་ཡང་གྲྭ་པ་ཟེར་ནས་ཁ་ཤས་ཅིག་དེ་འདྲ་བྱུང་སོང་། བོད་ཡིག་ཐོག་ལ་ཉམས་ཞིབ་བྱེད་མཁན་རེད་བ། རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་ད་ལྟའི་ཆ་ལ་ཉམས་ཞིབ་འདུག་ཟེར་ནས་འགན་འཛིན་ཅིག་ཆགས་བསྡད་ཡོད་རེད་བ་ལ། ད་དེ་འདྲའི་འདུག་ག་ཚོད་རྒན་ལགས་ད་དེ་ལ་ས་གནས་རང་ལ་བཞུགས་བྱས་ནས་ད་མི་སེར་གྱི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནང་ལ་བཞུགས་ནས་ད་ལོ་20་ལྷག་འགྲོ་འདུག་ལ། དེ་འདྲའི་འདུག་ག་ཚོད་ད་ཅིག་རྒན་ལགས་སྐུ་ཉིད་ཀྱི་དགོངས་པའི་ནང་ལོགས་ལ་རེད་བ་ལ། ད་ས་གནས་ཀྱི་ཡུལ་མི་ཞིག་རེད་བ་ལ། ཡུལ་མི་དང་ལྷག་པར་དུ་གཞོན་སྐྱེས་དེ་གས་ད་ཅིག་སོ་སོའི་རིག་གནས་ལ་བརྩེ་བ་རེད། སོ་སོའི་རིག་གནས་ལ་ཞེན་ཁོག་རེད། དེ་འདྲས་ག་འདྲས་ཅིག་གཟིགས་ཀྱི་འདུག་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་མ་འོངས་པར་བོད་ཀྱི་རིག་གནས་དེ་ཧི་མ་ལ་ཡའི་མི་ཚོས་སྲུང་སྐྱོབ་བྱེད་དགོས་ད་ལས་ཀ་ཞིག་ཡོད་པ། དེ་དངོས་གནས་ད་རྒན་ལགས་ཀྱིས་གནང་ཐུབ་ཀྱི་རེད་བསམ་ཡག་གི་དགོངས་པ་དེ་འདོད་ཡག་གི། དགོན་པ་རྙིང་པའི་བསམ་བཏང་ན་ཁོང་ཚོ་རང་གི་ད་ཁོ་རང་རང་གི་ལུགས་སྲོལ་གང་ཡིན་པ་གསེར་སྐྱེམས་པ་བྱས་ནས་སྐྱེ་དམན་ཡོད་མཁན་བྱས། དེ་ནས་མ་གིའི་ནང་ལ་ཕྲུ་གུ་བུ་ཕྲུག་ཡོད་བྱས་ཡི་གེ་ཚོགས་པ་ཚོགས་ཡག་གི་དེའི་ལུགས་སྲོལ་དེ་ད་ཁོ་བསྡད་བསྡད་པར་ཆོ་ག་བཏང་ཡག་དེ། ད་ཆོ་ག་བཏང་ཡག་དེ་མིན་ཁོ་དཔེ་ཆ་ཀློག་དུས་ནི་བོད་རང་ཀློག་གི་ཡོད་རེད་མ་གཏོགས་ཁོ་འབྲས་ལྗོངས་སྐད་ཀློག་གི་ཡོད་མ། འབྲུག་པ་སྐད་ཀློག་གི་ཡོད་མ་རེད། རེད་བ་ལ། དེ་ཁོ་ཚོ་གི་ད་མ་ཎི་ཉི་མ་10་མ་ཎི་སྒྲུབ་པ་ཚོགས་ཡག་ལ་སོགས་པ་རེད། དེ་ནས་ཡང་ག་སྨྱུང་གནས་ཚོགས་པ་ལ་སོགས་པ་རེད། གཏོར་རྒྱག་འདྲ་པོ་རྒྱབ་ལོ་སྲུང་གི་ཡན་ལ་གཏོར་རྒྱག་རྒྱག་ལ་མཚམས་རྒྱག་ལ་སོགས་པ་ལ་སོགས་པ་འདི་ཚོ་གྲངས་ད་དགོན་ཆེན་རེད། དགེ་བཙུན་རྣམ་པ་གིས་གནང་དང་གནང་བཞིན་པ་རེད། དེ་ཡང་རིག་གཞུང་གི་ཆ་ལག་ཅིག་རེད་བསམ་གྱི་འདུག་ཁྱོན་ནས་མ་རེད་བསམ་གྱི་མེད། ཡིན་ན་སློབ་པ་སློབ་གཉེར་ལ་ཐོས་བསམ་གྱི་སྐོར་ལ་ད་ལྟའི་ཆ་ལ་སྔོན་མ་ད་རྙིང་པ་ནང་ལ་འབྲས་ལྗོངས་བཤད་གྲྭ་ཡོད་རེད། མང་ཆེ་འབྲས་ལྗོངས་ཕྲུ་གུ་རེད། 64་ལ་ཕྱག་བཏབ་པ་རེད་བ། དེ་ས་ནས་དེ་ནི་འབྲས་ལྗོངས་ཆོས་རྒྱལ་གྱི་སྟག་རྩེ་བཤད་གྲྭ་དེ་བཙུགས་ཡོད་རེད། དེ་ནང་ལ་མང་ད་བརྒྱ་ཆ་95་འབྲས་ལྗོངས་ཕྲུ་གུ་རེད། ད་དེ་མང་ཆེ་བསླབ་པ་སློབ་གཉེར། ཆོ་ག་ཕྱག་ལེན་ཉུང་ཉུང་བསླབ་པ་སློབ་གཉེར། འབྲས་ལྗོངས་ཕོ་བྲང་ལ་ཡང་ཡོད་རེད། ད་ཡང་ཅིག་ཡོད་རེད། དེ་ནས་རྒུན་ཆང་དགོན་པ་ཡོད་རེད། རྒུན་ཆང་དགོན་པ་ཁོ་རང་སྤྲུལ་སྐུ་འདི་འབྲས་ལྗོངས་པ་རེད། དགུང་ལོ་ཆེན་པོ་རེད། ཡིན་ན་བོད་ཀྱི་སྤྲུལ་སྐུ་རེད། མི་རིགས་འབྲས་ལྗོངས་པ་རེད། ཁོ་རང་གི་དགོན་པ་ནང་ལོགས་ལ་ཡང་ཡུལ་མི་མང་པོ་ཞིག་འདུག་རེད་བ། ཁོང་ཚོ་ཡི་ད་དགོན་སྡེའི་ཕྱོགས་ནས་རིག་གཞུང་སྲུང་སྐྱོབ་བྱེད་རོགས་བ། དེ་ཕལ་ཆེར་ད་དེ་ཆོ་ག་ཕྱག་ལེན་རེད། དགྲ་ལྷ་བྲན་པོ་རེད། དེ་ཁོང་ཚོ་གི་དགེ་རྒན་གདན་འདྲེན་ཞུ་དུས་ཙམ་ནས་མ་ནི་ད་རྙིང་མ་རེད། བཀའ་བརྒྱུད་རེད། མ་གི་ད་མཁས་དབང་རེད་ཟེར་དགོས་རེད། མཁན་པོ་ཟེར་དེ་འདྲ་གདན་འདྲེན་ཞུས་ནས་ལོ་རེ་ལོ་རེ་གདན་འདྲེན་ཞུས་ནས་ཕྱག་དཔེ་བསླབ་གནང་གི་འདུག་བ། དེ་ཡང་ག་ལ་གང་ལམ་གྱི་བྲོ་བ་ཡང་ཅིག་ཕྱག་དཔེའི་གོ་བ་ལ་སོགས་པ་གཏིང་ཟབ་པོ་ད་གདན་ས་གསུམ་གྱི་དོན་གཏིང་ཟབ་པོ་ད་ཡོད་མེད་མི་ཤེས་ཏེ་དགྲ་ལྷ་བྲན་པོ་དེ་འདྲས་ཀྱི་ད་སྤྱོད་འཇུག་འགྲེལ་བཤད་རྒྱག་དེ་འདྲས་སོགས་པ་ལ་གནང་དང་གནང་བཞིན་པ་རེད། བཀའ་བརྒྱུད་ཚོ་ནས་ད་ལྟ་ཡང་གར་དབང་རིན་པོ་ཆེ་ནས་ཁོ་རང་གར་དབང་ཟུར་མང་གར་དབང་བཀའ་བརྒྱུད་ཀྱི་རེད། བླ་མ་སྤྲུལ་སྐུ་དེ་མི་རིགས་དེ་ཁོ་རང་འབྲས་ལྗོངས་ཀྱི་སྐུ་དྲག་ཅིག་རེད། བཀའ་བརྒྱུད་ཅིག་ཁོ་རང་བླ་མ་ཆེན་པོ་རེད། ད་ཁོ་རང་དགོན་པ་ལ་ཟུར་མང་དགོན་པ་ནང་ལ་ཡང་ད་ནི་ད་འབྲུག་པ་རེད། ཤར་པ་རེད། དེ་གི་མེད་ཀྱི་མི་རིགས་ལབ་ཚུལ་བྱས་ནི་མང་པོ་ཅིག་སློབ་མ་མང་པོ་ཅིག་ཡོད་ཙང་དེ་ནི་དགྲ་ལྷ་བྲན་པོ་ད་ཕལ་ཆེར་ད་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ག་ཚོད་མི་འབོར་གྱི་ཆ་ནས་ད་དེ་གི་ནི་པ་ལས་དེ་མང་དུ་སོང་ཙང་དེ་འདྲའི་མཐོང་རེད་མ་གཏོགས་དགྲ་ལྷ་བྲན་པོ་ད་སྦྱང་མཁན་ཡོད་ན་བཤད་གྲྭ་སྦྱང་ཡུལ་གྱི་ཡུལ་འདི་སྦྱང་སའི་ཡུལ་འདི་མང་པོ་ཡོད་རེད་བསམ་གྱི་འདུག་དེ་ནས་ཁ་ཤས་མང་ཆེ་ཡང་རྡོ་རྗེ་གླིང་ཀ་ལོན་སྦུག་ལ་བོད་པའི་དགོན་པ་དེ་ཚོ་ལ་ཡང་ལེབ་ཅ་རེད། བུ་ཊི་ཡ་དེ་ཚོ་ཕལ་ཆེར་མཁན་པོ་ཁ་ཤས་ཐོན་དེ་འདྲ་རེད། དེ་ནས་ང་ཚོའི་གོ་བ་ལ་ཚོ་བཀའ་བརྒྱུད་དང་ད་ཆོས་ཚོགས་དང་ནི་བཀའ་བརྒྱུད་དང་རྙིང་མ་དང་ནི་མཁན་པོ་འབྲས་ལྗོངས་རང་གི་ལེབ་ཅ་རེད། བྷུ་ཊན་ནང་ནས་མཁན་པོ་ཁ་ཤས་ད་ཉུང་ན་མཁན་པོ་20། དེ་འདྲ་འདྲ་པོ་དེ་བཀའ་བརྒྱུད་རྙིང་མ་བསྡོམས་ནས་དེ་འདྲའི་གི་འབྲས་ལྗོངས་རང་གི་མི་རིགས་ཀྱི་མཁན་པོ་ཐོན་པ་དེ་འདྲ་མང་པོ་ཅིག་མེད་ན་བསམ་གྱི་འདུག་དེ་མར་ཐམ་ཞེ་དྲག་ཕ་གི་ཡོད་རེད་ལ། མར་ཐམ་ཟེར་ཕ་གི་རུམ་བཏེག་གི་འགྲམ་ལ་དེ་ཚོ་མེད་ན་བསམ་གྱི་འདུག་ད་དེ་འདྲ་གྲྭ་བླ་ཕྲན་བུ་ད་གནང་བསྡད་ཀྱི་རེད། ད་འབྲས་ལྗོངས་ཁོ་རང་ཡང་མི་རིགས་ཉུང་ཉུང་སོང་ཙང་རེད་བ། ཁོ་རང་གཅིག་པོ་གི་གསུང་དུ་གནང་། ད་ནང་ཆོས་དང་རིག་གཞུང་ཆེད་དུ་ཚང་མས་མཉམ་དུ་བྱེད་དགོས་རེད་བ། ད་སྐད་དེ་ཡང་ད་འབྲས་ལྗོངས་སྐད་ལོགས་ཀ་ཡོད་རེད། ཤར་པ་སྐད་ལོགས་རེད། བོད་པའི་ལོགས་ཀ་ཡོད་རེད་བ། དེ་ཚོ་ནི་ནང་ཆོས་དང་འབྲེལ་བའི་རིག་གཞུང་དེ། དེ་གྲྭ་བླ་ཕྲན་བུ། མི་བོ་ལ་བསམ་བཏང་ན་མེད་ན་བསམ་གི་ཡག་པོ་མེད་ན་བསམ་གི་འདུག་ལ། ལགས་སོ། ཨ་ནི་ངའི་དྲི་བ་ད་རང་ཙམ་ཡིན་རྒན་ལགས། ཨ་ནི་ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་ཡང་རྒན་ལགས་ཀྱིས་གསུང་ཡས་གཞན་པ་དེ་འདྲ་ག་རེ་ཡིན། ད་མ་འོངས་པ་ལ་ད་དེ་གི་བོད་ཀྱི་ཆོས་ཧི་མ་ལ་དང་འབྲེལ་བའི་ཆོས་དང་རིག་གཞུང་ད་མ་ཉམས་པའི་ཆེད་དུ་ར། གཙོ་བོ་དེ་ད་གཞོན་སྐྱེས་དེ་ཚོ་གི་མི་རིགས་ཀྱི་དབྱེ་བ་མ་ཕྱེ་བའི་ཆེད་ནས། ཆོས་ལ་མི་རིགས་ཀྱི་དབྱེ་བ་ཡོད་མ་རེད་བ་ལ། དེ་བྱས་ནས་ཚང་མ་གི་མཉམ་རུབ་གནང་བྱས་གཞོན་སྐྱེས་སུ་ག་པར་ཕེབས་པ་ཡིན་ནའི་འཛམ་བུ་གླིང་དེང་སང་གུ་ཡངས་པོ་རེད། དེ་ནས་ཨིན་ཊར་ནེཊ་གི་འཕྲུལ་ཆས་ཀྱི་དུས་ཆེན་དེ་ན་དེ་གཙོ་བོ་དེ་གཞོན་སྐྱེས་དེ་དང་རྒན་པ་དེ་གི་མཐུད་རྒྱབ་ཐུབ་ན། རྒན་པ་དེ་གི་ཡང་རྒན་པ་ཡིན་ལབ་ནས་མ་བསྡད་པ་ཟེར་ནས་དེ་ལ་དེ་བལྟས་ཏེ་མར་བབས་བྱས། བབས་བྱས་དེ་འདྲ་དེ་རེད་ད། དེ་ནས་གཅིག་ཐེངས་གཅིག་ལབ་གཉིས་ལབ་མ་ཉན་པ་བྱེད་ཀྱི་མ་རེད། དེ་ནས་གནས་ལུགས་བཤད་ནས་ད་ག་ཡོང་བར་གནས་ལུགས་བཤད་ནས་དེ་ནས་ང་ཚོ་ཆོས་དང་རིག་གཞུང་དེ་གལ་ཆེན་པོ་རེད། གཞན་དག་དཔལ་འབྱོར་རེད། དེ་ཚོ་འགྲིག་འགྲོ་གི་རེད་བ་ལ། དེ་ཚོ་འགྲིག་འགྲོ་གི་རེད། དེ་གཙོ་བོ་དེ་སྲོག་རྩ་འདྲ་པོ་དེ་སོ་སོ་དཔེར་ན་མི་རིགས་ཡིན་ན་སོ་སོ་སྐད་རྒྱབ་ཆོག་རེད་བ། གཙང་པ་ནི་གཙང་པ་སྐད་རྒྱབ་ཆོག་རེད། ཨ་མདོ་ནི་ཨ་མདོ་སྐད་རྒྱབ་ཆོག་རེད། ཡིན་ན་ཡི་གེ་འདི་གཅིག་རང་བོད་ཀྱི་ད་ལྟ་བཀའ་འགྱུར་བསྟན་འགྱུར་ཡི་གེ་འདི་དེ་རང་ལོངས་སུ་སྤྱོད་བཀོལ་སྤྱོད་བྱས་པ་ཡིན་ན་དེ་ནི་ཕལ་ཆེར་ཚང་མ་གཅིག་མཐུན་དང་འཆམ་མཐུན་དང་དེ་ནི་སྤྱི་ཡོངས་ཀྱི་ཐོག་ནས་ནང་པའི་རིག་གཞུང་དང་འབྲེལ་བའི་གི་ད་ཅིག་ཡོད་རེད་བ། ཧི་མ་ལ་ཡན་རེད། བོད་དེ་ཡར་རྒྱས་ད་ཁྲ་ལ་ཕྲན་བུ་ཅིག་འགྲོ་གི་རེད་བསམ་གྱི་ཡོད་ལ། དེ་གནང་བ་ཡིན་ན་གཞོན་སྐྱེས་དེ་ཚོ་གི་ལགས་སོ། ལགས་སོ། ཨ་ནི་རྒན་ལགས་ང་ཚོ་དེ་འདྲའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ།